ཞེས་གསུངས། དབང་བྱེད་དབང་གི་ལྷ་ཆེན་པོ། དབང་ཕྱུག་ཡབ་ཡུམ་གསང་བའི་ཌཱ་ཀི་བཞི། བཀའ་འདུས་དྲེགས་པའི་ལྷ་ཆེན་འཁོར་དང་བཅས། གསོལ་ལོ་མཆོད་དོ་དབང་གི་ཕྲིན་ལས་སྒྲུབས། རེད། ཞེས་གསུངས། དབང་བྱེད་དབང་གི་ལྷ་ཆེན་པོ། དབང་ཕྱུག་ཡབ་ཡུམ་གསང་བའི་ཌཱ་ཀི་བཞི། བཀའ་སྡོད་དྲེགས་པའི་ལྷ་ཆེན་འཁོར་དང་བཅས། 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 གསོལ་ལོ་མཆོད་དོ་དབང་གི་ཕྲིན་ལས་སྒྲུབས།